རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་དང་པོའི་ཚེས་26དང་ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཚེས་28གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གཙོ་བྱས་པའི་འཛམ་གླིང་གི་ནོ་སྦེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཚོས་ཡུ་ཁི་རེན་གྱི་ནང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་ཀྱི་ཕྱག་འཕྲིན་ཞིག་བསྩལ་འདུག། གཟའ་མཇུག་ལ་ནོ་སྦེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐྱེས་ཆེན་16གིས་དམག་འཁྲུག་དང་རྡུལ་ཕྲན་མཚོན་ཆ་ལ་ངོས་ལེན་མེད་ཅེས་པའི་ཐ་ཚིག་གི་འོག་ཏུ། འཛམ་གླིང་འདིའི་སྒང་གི་མི་སེར་ཡོངས་ཀྱིས་སའི་གོ་ལ་དང་རང་གི་ཁྱིམ། རང་གི་གཉེན་སོགས་སྲུང་སྐྱོབ་ཀྱི་ཆེད་དུ་དམག་འཁྲུག་དང་རྡུལ་ཕྲན་ལ་ངོས་ལེན་མེད་པའི་འབོད་སྐུལ་གྱི་བྱ་འགུལ་ནང་ཞུགས་པར་ལམ་སྟོན་གནང་ཡོད་པ་རེད། ལྷག་པར་དུ་ད་ལྟ་ཡུ་ཁི་རེན་གྱི་ནང་བཙན་འཛུལ་བྱུང་སྟེ་འགྲོ་བ་མིའི་རིགས་ལ་གོད་ཆག་ཆེན་པོ་བྱུང་གི་ཡོད་པ་དེ་ནི་དམག་འཁྲུག་གི་ནག་ཉེས་ཡིན་པས། གང་མགྱོགས་དམག་འཐབ་མཚམས་འཇོག་ཡོང་བར་འབོད་སྐུལ་ཞུས་འདུག། གཞན་ཡང་ཨུ་རུ་སུ་དང་ནུབ་བྱང་དམག་དོན་སྒྲིག་འཛུགས་ནེ་ཐོ་གཉིས་གང་ཡིན་ན་ཡང་དམག་འཐབ་འདིའི་ནང་དུ་གནས་སྟངས་གང་བྱུང་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་མི་གཏོང་བར་འབོད་སྐུལ་ཞུ་རྒྱུ་ཡིན་པ་བྲིས་འདུག། ཡོངས་ཁྱབ་ཀྱི་ཕྱག་འཕྲིན་འདི་ལ་ཉི་མ་གཅིག་གི་རིང་ལ་མི་གྲངས་འབུམ་དྲུག་ཙམ་གྱིས་རྒྱབ་སྐྱོར་མཚན་རྟགས་བཀོད་ཡོད་པ་དང་། ད་དུང་ཡང་མུ་མཐུད་ནས་མཚན་རྟགས་བཀོད་མཁན་གྱི་མི་གྲངས་འཕར་བཞིན་པ་རེད་འདུག། ཡུ་ཁི་རེན་དང་ཨུ་རུ་སུ་གི་བར་དུ་གདོང་དང་གདོང་ཐུག་པའི་ཞི་བའི་གྲོས་མོལ་ཐེངས་དྲུག་པ་དེ་ཏུར་ཀི་ཡི་རྒྱལ་ས་ཨིན་སི་ཏན་བུལ་གྱི་ནང་དུ་བྱུང་བཞིན་པ་རེད་འདུག། ཨུ་རུ་སུའི་དམག་གིས་ཡུ་ཁི་རེན་ལ་བཙན་འཛུལ་བྱས་ནས་ཟླ་བ་གཅིག་ལྷག་འགྲོ་བཞིན་ཡོད་ཀྱང་། རྒྱལ་ཁབ་འདིའི་ནང་གི་གྲོང་ཁྱེར་ཆེ་ཁག་རྣམས་ད་དུང་ཡང་ལེན་ཐུབ་མེད་པ་གི་སྐབས་འདིར། ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱིས་བར་འདུམ་གཙོ་སྐྱོང་གི་འོག་ནས་དེ་རིང་ཡུ་ཁི་རེན་དང་ཨུ་རུ་སུ་གི་སྐུ་ཚབ་ཚོགས་པ་རྣམས་ཏུར་ཀི་ཡི་རྒྱལ་ས་ཨིན་སི་ཏན་བུལ་གྱི་ནང་འབྱོར་ཡོད་པ་རེད། འདི་ནི་ཏུར་ཀིའི་གཞུང་གིས་བར་འདུམ་གཙོ་སྐྱོང་བྱས་པ་ཐེངས་གཉིས་པ་དེ་རེད། གྲོས་མོལ་འདིའི་སྐབས་སུ་གྱེན་ལངས་ཤོག་ཁག་གིས་བཟུང་ཡོད་པའི་ཡུ་ཁི་རེན་གྱི་ཤར་ཕྱོགས་ས་ཁུལ་གྱི་མངའ་ཁོངས་ཁག་གི་བདག་དབང་ཡང་གྲོས་མོལ་འདིའི་ནང་དུ་ཚུད་དགོས་པ་ཡུ་ཁི་རེན་གྱི་ཕྱོགས་ནས་ཨུ་ཚུགས་བྱེད་བཞིན་པ་གི་གནས་ཚུལ་མཐོང་གི་འདུག། འདས་པའི་ཆུ་ཚོད་24གི་ནང་ལ་ཡུ་ཁི་རེན་གྱི་དམག་མི་དང་ཡུལ་དམག། རྒྱལ་ཁབ་གཞན་ནས་ཡོང་བའི་དང་བླངས་ཀྱི་དམག་མི་བཅས་ཀྱིས་ཨུ་རུ་སུའི་དམག་གི་གནམ་གྲུ་དང་ལྕགས་ཁྲབ་འཁོར་ལོ་ལ་སོགས་པ་གཏོར་ནས་ཨུ་རུ་སུ་གི་དམག་དཔུང་ལ་ཕམ་ཉེས་ཆེན་པོ་བཏང་ཡོད་པ་བཤད་ཀྱི་འདུག། ཡང་འཇར་མ་ནི་གི་སྦི་རག་བཟོ་ལས་ཁང་ཧ་ནི་ཁེན་ཡིས་ཡང་དེ་རིང་གཟའ་ཟླ་བའི་ཉིན་ནས་ཨུ་རུ་སུ་གི་ནང་ཚོང་འགྲེམས་བྱ་རྒྱུ་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་སྤེལ་སོང་། ད་ལྟའི་བར་ཡུ་ཁི་རེན་ནས་མི་གྲངས་ས་ཡ་3དང་འབུམ་8ལྷག་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་དུ་བཙན་བྱོལ་དུ་འབྱོར་ཡོད་པ་རེད། འཛམ་གླིང་བཟའ་བཅའི་སྒྲིག་འཛུགས་ཀྱིས་བརྗོད་པ་ཡིན་ན། ཡུ་ཁི་རེན་གྱི་ནང་ལ་ད་ལྟའི་ཆར་བཟའ་བཅའ་འདང་གི་མེད་པ་གི་དཀའ་ངལ་འཕྲད་བཞིན་པ་རེད་འདུག། རྒྱ་ནག་གི་དཔལ་འབྱོར་ལྟེ་གནས་སུ་འབོད་པའི་གྲོང་ཁྱེར་ཧྲང་ཧའེ་གི་ནང་དུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ཁྱིམ་སྡོད་བཀའ་རྒྱ་བསྒྲགས་ཡོད་པ་འདི་ནི་འདས་པའི་ལོ་གཉིས་ཀྱི་ནང་དུ་རྒྱ་ནག་ནང་གི་ཁྱིམ་སྡོད་བཀའ་རྒྱ་ཆེ་ཤོས་དེ་ཡིན་པ་བཤད་ཀྱི་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་དཔལ་འབྱོར་ལྟེ་གནས་དང་ཡར་ཐོན་ཅན་གྱི་གྲོང་ཁྱེར་ཆེ་ཤོས་ཀྱི་གྲས་ཧྲང་ཧའེ་གི་ནང་ལ་གཟའ་ཟླ་བ་ནས་གཟའ་པ་སངས་ཀྱི་བར་དུ་གྲོང་ཁྱེར་འདིའི་ནང་གི་མི་གྲངས་ས་ཡ་26དེ་ཕྱི་ལ་ཐོན་མི་ཆོག་པ་དང་ཚོང་ལས་མཚམས་འཇོག་བྱ་དགོས་པ། འགྲུལ་སྐྱེལ་མ་ལག་རྣམས་སྒོ་རྒྱག་དགོས་པ་བཅས་ཀྱི་རིམ་པ་གཉིས་པའི་ཁྱིམ་སྡོད་བཀའ་རྒྱ་བསྒྲགས་འདུག། རྒྱ་ནག་འཕྲོད་བསྟེན་ལྷན་ཁང་གིས་བརྗོད་ན། ཆུ་ཚོད་24གི་ནང་ལ་ཧྲང་ཧའེ་གི་ནང་དུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་གསར་བ་3450ཐོན་ཡོད་པ་རེད་འདུག། ཅི་ལི་ཞིང་ཆེན་གྱི་ནང་དུ་ཡང་ཁ་སང་ཆུ་ཚོད་24གི་རིང་ལ་ནད་པ་གསར་བ་1086ཐོན་ཡོད་པ་རེད། ཧོང་ཀོང་དུ་ཡང་མུ་མཐུད་ནས་ཁ་སང་གཟའ་ཉི་མའི་ཉིན་ལ་ནད་པ་གསར་བ་8037དང་མི་151འདས་གྲོངས་སུ་གྱུར་ཡོད་པ་རེད། འདས་པའི་ཟླ་བ་གཅིག་གི་ནང་ལ་ཧོང་ཀོང་དུ་མི་གྲངས་7039རྐྱེན་འདས་སུ་སོང་བ་བཅས། རྒྱ་ནག་གཞུང་གིས་རྒྱ་ནག་དང་ཧོང་ཀོང་གི་ནང་དུ་ཏོག་དབྱིབས་ནད་ཡམས་རྩ་མེད་བཟོ་རྒྱུའི་སྲིད་ཇུས་དེ་ལམ་ལྷོང་བྱུང་གི་མེད་པ་རེད་འདུག། ཨི་ཟི་རལ་གྱི་གཙོ་སྐྱོང་གི་འོག་ནས་ཨ་རི་དང་ཨ་རབ་རྒྱལ་ཁབ་བཞི་བཅས་མཉམ་འབྲེལ་གྱིས་ལྷན་ཚོགས་ཤིག་ཚོགས་ཡོད་པ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ན་ཡང་། དེའི་རྗེས་སུ་ཨི་ཟི་རལ་གྱི་སྲིད་བློན་ལ་ཏོག་དབྱིབས་ནད་ཡམས་འགོས་ཡོད་པའི་གནས་ཚུལ་ཐོན་གྱི་འདུག། ལྷན་ཚོགས་འདི་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་ཡིས་སྣེ་ལེན་བྱས་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨི་ཟི་རལ་དང་ཨ་རབ་རྒྱལ་ཁབ་བཞི་སྟེ་བ་ཧེ་རན་དང་ཨི་ཇིབ། མོ་རོ་ཁོ། ཨ་རབ་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་ཕྱི་སྲིད་བློན་ཆེན་བཞི་བཅས་ཨི་ཟི་རལ་ནང་གི་བྱེ་ཐང་གི་གྲོང་ཁྱེར་ཆུང་ཆུང་སི་ཏི་བོ་ཞེས་པ་དེ་རུ་མཇལ་འཕྲད་བྱས་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན། ཡུ་ཁི་རེན་གྱི་ནང་གི་བཟའ་བཅའ་འདང་གི་མེད་པ། ཨུ་རུ་སུས་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱང་ཕུད་གཏོང་དགོས་པར་མཉམ་ལས་བྱེད་དགོས་པ་བཅས་ནི་གྲོས་མོལ་གྱི་བརྗོད་བྱ་གཙོ་བོ་ཡིན་འདུག། ལོ་རྒྱུས་རང་བཞིན་ལྡན་པའི་ལྷན་ཚོགས་འདིའི་སྐབས་སུ་ཨི་ཟི་རལ་གྱི་བྱང་ཕྱོགས་སུ་འབར་རྫས་འགས་གཏོར་གྱིས་མི་གཉིས་ལ་འཆི་སྐྱོན་བྱུང་བ་གི་དྲག་སྤྱོད་ཅིག་བྱུང་འདུག། འདི་ནི་ཨི་ཟི་རལ་གྱིས་ཁ་ཆེ་རྒྱལ་ཁབ་གཞན་པ་ཚོ་དང་འབྲེལ་བ་བསྐྱངས་པ་ཙམ་གྱིས། པ་ལི་སི་ཐན་པའི་ཁ་ཆེ་བ་དང་དཀའ་རྙོག་མཇུག་སྒྲིལ་མེད་པ་བརྡ་ལན་བཏང་བ་ཡིན་པ་ཚོད་དཔག་བྱེད་ཀྱི་འདུག། ཨ་རིའི་ཕྱི་སྲིད་དྲུང་ཆེས་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་དང་མ་མཇལ་བའི་སྔོན་ལ། པ་ལི་སི་ཐན་གྱི་སྲིད་འཛིན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགོ་ཁྲིད་ཚོ་ལ་མཇལ་འཕྲད་བྱས་ཏེ། ཨ་མི་རི་ཀ་གི་ངོས་ནས་ཨི་ཟི་རལ་དང་པ་ལི་སི་ཐན་གཉིས་རྒྱལ་ཁབ་མ་འདྲ་བ་གཉིས་ལ་འདྲ་མཉམ་གྱི་རྣམ་འགྱུར་བཟུང་ཡོད་པ་བསྟན་ཡོད་པ་རེད། ད་ལྟ་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་ནཕ་ཏཱ་ལི་བྷ་ནི་ཐི་ལ་ཏོག་དབྱིབས་ནད་རྟགས་ཐོན་པའི་གནས་ཚུལ་ཡོང་གི་ཡོད་པ་དང་། མི་རྣམས་ཀྱིས་མདང་དགོང་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་གཉིས་ཀྱིས་མཉམ་འབྲེལ་གསར་འགོད་ལྷན་ཚོགས་བསྐྱངས་པའི་སྐབས་སུ་ཁ་རས་གྱོན་མེད་པ་དེ་གླེང་སློང་བྱུང་གི་འདུག། དེ་དང་ཕྱོགས་མཚུངས། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། གོང་ས་མཆོག་གིས་ཚེས་26གི་ཉིན་ལ་རྒྱལ་བའི་ཕོ་བྲང་ནང་ནས་དགེ་འདུན་པ་ཁག་ཅིག་ལ་དགེ་སློང་གི་སྡོམ་པ་གནང་བ་བཅས། ཉེ་ཆར་ཚེས་14གི་ཉིན་ལ་འགོ་འཛུགས་ཀྱིས་གོང་ས་མཆོག་གིས་དགོན་སྡེ་བཅུ་ལྷག་ནས་ཕེབས་པའི་གྲྭ་བཙུན་45ལ་དགེ་ཚུལ་སྡོམ་པ་གནང་བ་དང་། དགེ་འདུན་པ་312ལ་དགེ་སློང་གི་སྡོམ་པ་གནང་བ་བཅས་ཀྱི་མཛད་འཕྲིན་བསྐྱངས་འདུག། ཚེས་26གི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་གཉིས་དབུ་བཞུགས་ཀྱི་ཐོག་ནས། བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གིས་དབྱིན་སྐད་ནང་བཞུགས་ཡོད་པའི་རྒྱལ་བའི་གསུང་རྩོམ་པོད་བདུན་བོད་བསྒྱུར་བྱས་ཡོད་པ་དེ་དབུ་འབྱེད་གནང་ཡོད་པ་རེད་འདུག། ཀན་ལྷོ་ཁུལ་ཞེས་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ཆ་བགོས་བྱས་ཡོད་པ་འདིའི་ཁོངས་ཀྱི་རྩེ་གྲོང་ཁྱེར་གྱི་ནང་ལ་ཡོང་མཁན་གྱི་ཐག་ཉེ་བོད་མི་ཞིག་ལ་ཏོག་དབྱིབས་ནད་ཡམས་ཐོན་པ་ཤེས་རྟོགས་ཀྱི་ཐོག་ནས། ཁ་སང་རྩེ་གྲོང་ཁྱེར་ནང་བཀའ་རྒྱ་བསྒྲགས་ཏེ། སྤྱི་སྤྱོད་རླངས་འཁོར་དང་གླ་གཏོང་རླངས་འཁོར་གཙོ་བྱས་པ་གི་འགྲུལ་བཞུད་རྣམས་བཀག་སྡོམ་བྱས་ཡོད་པ་དང་། ཐག་ཉེ་བོད་མི་ཚོ་སོ་སོའི་ཁྱིམ་དུ་སྡོད་དགོས་པ་གི་བཀའ་རྒྱ་བསྒྲགས་ཡོད་པ་རེད་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཉི་མ་གསུམ་གྱི་རིང་ལ་བལ་ཡུལ་གྱི་ནང་རྒྱལ་དོན་འཚམས་གཟིགས་ཤིག་བསྐྱངས་པའི་རྗེས་སུ། ཕྱོགས་གཉིས་ཀས་གསར་འགོད་གསལ་བསྒྲགས་མ་འདྲ་བ་རེ་སྤེལ་བ་དེ་ཡིས། ཐེངས་འདིར་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་བལ་ཡུལ་ལ་གཟིགས་སྐོར་དུ་ཕེབས་པའི་བརྡ་ལན་གསལ་བོ་ཞིག་འཕྲོད་ཐུབ་མེད་པ་དཔྱད་བརྗོད་སྤེལ་གྱི་འདུག། ཨབ་གྷ་ནི་སི་ཐན་གྱི་ནང་གི་ཏཱ་ལི་པན་གཞུང་འཛིན་ཚོགས་པས་ཡུལ་འདིའི་ནང་གི་VOA་ཨ་རིའི་རླུང་འཕྲིན་ཁང་དང་BBC་གསར་ཁང་སོགས་བཀག་སྡོམ་བྱས་པ་བཅས། ཏཱ་ལི་པན་གྱིས་གཞུང་སྲིད་བཟུང་བའི་རྗེས་སུ་ཨབ་གྷ་ནི་སི་ཐན་གྱི་ནང་གི་གསར་འགོད་ལས་རིགས་གཉེར་མཁན་མི་གྲངས་6,400་ཡི་ལས་ཀ་ཤོར་ཡོད་པ་རེད་འདུག། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།